འགྱུར། རང་བཞིན་གནས་ནས་ལྷ་མོ་མཐུ་རྩལ་ཅན། རྒྱལ་བའི་བསྟན་སྲུང་ཨ་སུ་ཆོས་ཀྱི་སྒྲོན། རྗེ་རུ་འཁོར་བཅས་བསྐོར་བའི་དབང་སྡུད་མ། མ་ལུས་མཆོད་པའི་གནས་འདིར་གཤེགས་སུ་གསོལ། རྒྱལ་བ་ཀུན་གྱི་མཁྱེན་བརྩེ་ཕྲིན་ལས་རྣམས། རབ་དཀར་ཡིད་འོང་ལྷ་མོའི་སྐུར་བསྟན་ནས། དུས་གསུམ་རྒྱལ་བའི་ཕྲིན་ལས་རྒྱུན་འཛིན་མ། ཨ་སུ་ཆོས་ཀྱི་སྒྲོལ་མ་ལ་ཕྱག་འཚལ། ཞལ་གཅིག་ལྔ་དང་ཡེ་ཤེས་བདུད་རྩི་ལྔ། སྦྱང་རྟོགས་འབུལ་གསུམ་མཆོད་པ་ལ་སྤྱོད་པའི། དམ་རྫས་གཏོར་མ་རི་དྭགས་བུམ་པ་དང་། སྨན་རཀ་བདུད་རྩི་ཀུན་བཟང་མཆོད་པས་སྤྲུལ། ཨ་སུ་ཆོས་ཀྱི་སྒྲོལ་མ་ཁྱེད་ལ་འབུལ། དགྱེས་བཞིན་བཞེས་ནས་རྣལ་འབྱོར་བདག་ཅག་གི། ལས་ཚོགས་ཡར་ངོའི་ཟླ་ལྟར་འཕེལ་བ་དང་། འགལ་རྐྱེན་ཀུན་སེལ་མཐུན་རྐྱེན་མ་ལུས་སྒྲུབ། ལྷག་བསམ་དག་པས་ཚེ་འདི་བརྩོན་པ་ན། ཚེ་འདི་དབང་པོ་འཇིག་རྟེན་སྐྱོང་བར་ལྟ། ཆོས་ཀྱི་སྒྲོལ་མ་ལ་སོགས་སྲུང་མའི་ཚོགས། གཡེལ་བ་མེད་པར་རྟག་ཏུ་སྐྱོང་བྱེད་ཤོག། འགྱུར། བཀའ་དྲིན་གོང་མའི་རྗེ་བཙུན་བླ་མ་དང་། དངོས་གྲུབ་ཆོས་སྩོལ་ཡི་དམ་ལྷ་ཡི་ཚོགས། བསྟན་སྲུང་ཆེན་པོ་ཨ་སུ་ཆོས་ཀྱི་སྒྲོན། མ་ལུས་འཁོར་བཅས་བདག་ལ་དགོངས་སུ་གསོལ། བདག་ནི་སྔོན་གྱི་ཉོན་མོངས་དབང་གྱུར་པས། བླ་མ་སངས་རྒྱས་དངོས་སུ་མ་བསྟེན་དང་། ཡི་དམ་བསྙེན་སྒྲུབ་དང་ལེན་འདོད་པ་དང་། ཆོས་སྤྱོད་རྣམས་ལ་ཆོས་དུ་མ་རྟོགས་དང་། གཞན་གྱིས་འཚོང་བའི་དགྲ་བགེགས་མ་སྒྲོལ་སོགས། སྒོ་གསུམ་ཐོབ་དང་འགལ་བ་གང་བྱས་པ། བསམ་པ་ཐག་པས་སྐྱོན་ཡོན་རྣམས་ལ་བཤགས། ཞལ་ཏ་ཕྱག་འཚལ་བདེན་པ་མི་དམིགས་ཀྱང་། བདེན་ཚིག་དྲི་མ་དག་སོགས་བཤགས་པར་བགྱི། ཧྲཱིཿ་བསྟན་སྲུང་ཆེན་པོ་འཁོར་དང་བཅས། ཐུགས་དམ་བསྐང་བའི་དམ་རྫས་རྣམས། ཚེ་འདིར་སྒྲུབ་པའི་བཞེད་དགུ་ལུ། དམ་ཆོས་སྒྲུབ་བྱེད་རྒྱལ་པོ་ནང་དུ་ཁྲོ་འདྲེ་རྒྱ་མཚོ་དང་། གསང་སྟེ་སུ་ཡི་འདྲེ་རྣམས་དང་། ཁུ་སྟེ་བག་ཆགས་སོགས་གང་གིས། གསང་སྟེ་འཛམ་དབྱངས་བསྟོད་པ། དུས་མཐའི་ངོ་དགའ་སྨོན་ལམ་དང་། ཡིད་བརྟན་བརྟན་དང་བཟང་དྲུག་དང་། ཐབས་སྣ་ཚོགས་རྒྱན་དུ་བཅས། ཕྲིན་ལས་ལྡན་དང་རོལ་མོ་ཚོགས། འབད་པའི་རྟེན་དུ་ཡང་དག་དང་། སེམས་ཅན་རྣམས་ལ་མཛེས་ཤིང་བརྗིད། ནང་བཞིན་མེ་རོ་གཏོར་མ་བཅས། སངས་རྒྱས་བདེ་གཤེགས་དགའ་བདེ་རོ། དྲི་ནི་ལས་བསྟན་བཅོས་ཀྱང་། གང་དགའ་བ་དེ་དག་གང་། གང་ཞིག་གང་ཉིད་རྣམ་གཉིས་གཙོ། ཧྲཱིཿབསྟན་སྲུང་འཁོར་བཅས་བདག་ལ་དགོངས་སུ་གསོལ། སྐུ་གསུང་ཐུགས་ཡི་ཕྲིན་ལས་བསོད་ནམས་སོགས། ཞི་བདེ་བྱེད་པ་གསུང་ས་དམ་ཚིག་ལས། བདག་ཅག་མུན་པའི་ནང་སྒྲོན་དགའ་ཉོ་སོགས། རྣམ་པ་གང་ཅན་དགྱེས་པའི་སེམས་དྲག་པོས། རབ་ཏུ་ཕྱག་སོགས་གསོལ་བའི་ཤེས་ནས་ཀྱང་། དྲི་མེད་ཚངས་དབྱངས་དངོས་གྲུབ་སྩལ་དུ་གསོལ། འགྱུར། བདེ་གཤེགས་རབ་འབར་ཡེ་ཤེས་དབྱངས། འདི་ན་བདག་ཁས་བླངས་ནས། མ་མོ་དགྱེས་པའི་ཐོད་པའི་རྫས། སྣ་ཚོགས་ལས་ཡི་སྤྲིན་ཕུང་། འདི་སྐད་ཆར་པ་འབེབས་པ་འདི། དབྱངས་གསལ་ལྷ་མོ་ཨ་ཆེ་མ། ཇི་དབང་པོ་སྡེ་འཁོར་དང་བཅས། དགྱེས་པ་བཞི་པོ་ཐུགས་དང་། ཉི་མ་ལྔ་ཡི་དུས་ཀྱི་ཚེ། ཤ་བ་མོ་རོ་མང་པོ་ཡིས། མ་མོ་མཁའ་འགྲོ་ཁྲོས་ཀྱིས་མཉམ། མི་དགེ་སྣ་ཚོགས་འབྱུང་བ་འགྱུར། དེ་ཚེ་མཁའ་འགྲོ་བསྐང་བ་བསང་། དེ་འདོད་དུ་འཁོར་བཅས་ཀྱིས། མ་ཚོགས་མ་རུ་ཉ་ཆེ། སྐུ་གསུང་ཐུགས་དང་འགལ་བྱེད་པའི། ཁྲོ་བོ་མ་མོ་བསྐང་བ་བསང་། ཕན་ཚུན་བསྟན་འཛིན་བྱེད་པ། མ་དང་མཛའ་མོ་རྒྱལ་མོ་ཁྲོས། གསང་སྟེ་ཁྲོས་པའི་བསྐང་བ་མཛད། ཁྲོ་བོ་ནུ་ཚོའི་ཐུགས་རྗེས་སྐྱོང་། སྐུ་ངོ་དོན་དག་སྙིང་པོ་བསྐང་། ཤེས་སུ་ཉ་ཅན་དགའ་སྤྲོ་བྱ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩོལ། མ་ནང་ནད་རིམས་ཁྲི་སེལ། བར་ཆད་ཅན་དུ་སེལ་བ་དང་། བསོད་ནམས་བསམ་པའི་གྲངས་ཚད་ནི། བཀྲ་ཤིས་བདེ་ལེགས་དངོས་གྲུབ་སྩལ།